སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲ་མ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་དེ། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཡི་དམ་གུ་རུ་རཏྣ་མཎྜ་ལ་ཀ་ནི་ཡ་དཱ་ཡ་མི། ལགས་སོ། ད་བརྙན་ཐུང་འདི་གསན་གཟིགས་གནང་མཁན་ཆོས་གྲོགས་ལྷན་རྒྱས་ཚང་མ་ལ་སྔ་དགོང་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ཁ་སང་ང་རང་ཚོ་ད་ལྟ་བྱང་ཆུབ་ཀྱི་སེམས་སྦྱོང་ཚུལ་དེ་ལ། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱོང་ཚུལ་དང་། བདག་གཞན་མཉམ་བརྗེ་གི་སྒོ་ནས་བློ་སྦྱོང་ཚུལ་གཉིས་ཡོད་པའི་ནང་ནས། རྒྱུ་འབྲས་མན་ངག་བདུན་འདི་ག་རེ་ཡིན་མིན་དང་། ཨ་ནི་རྒྱུ་འབྲས་མན་ངག་བདུན་གྱི་ནང་ནས་ད་རྒྱུ་འབྲས་མན་ངག་བདུན་ཞུ་ན་ཡང་རེད། བརྒྱད་ཞུ་ན་ཡང་རེད། ད་ཚད་མེད་བཏང་སྙོམས་དང་པོ་དེ་ལ་བཞག་མ་བཞག་གི་ཁྱད་པར་ཡོང་གི་ཡོད་རེད། རེད་བ། སྤྱི་ཡོངས་ཀྱི་ད་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་ད་བྱང་ཆུབ་ཀྱི་སེམས་སྐྱེ་ཡས་ཀྱི་ཆེད་དུ་བློ་སྦྱོང་བ་ཡིན་ན་ཡང་རེད། བདག་གཞན་མཉམ་བརྗེ་གི་སྒོ་ནས་བྱང་ཆུབ་ཀྱི་སེམས་སྐྱེ་བའི་ཆེད་དུ་བློ་སྦྱོང་བ་ཡིན་ན་ཡང་རེད། ཚད་མེད་བཏང་སྙོམས་ད་རེད་བ། ཚད་མེད་བཞི་གི་ནང་ནས་ཚད་མེད་བཏང་སྙོམས་དེ་སྔོན་ལ་ད་བསམ་བློ་བཏང་དགོས་པ་དེ་གཅིག་པ་གཅིག་རྐྱང་ཡིན་ས་རེད། དེ་ཡིན་ཙང་ཁ་སང་ང་རང་ཚོ་ཚད་མེད་བཏང་སྙོམས་བསམ་བློ་བཏང་ལུགས་བཏང་སྟངས་སྒོམ་ལུགས་སྒོམ་སྟངས་ད་རོབ་རོབ་ཅིག་ཞུས་ཡོད་རེད། རེད་བ། གཙོ་བོ་གཙོ་བོ་དེ་ང་རང་ཚོ་གཅིག་སེམས་ལ་ཡིད་ཆེས་དང་། གཅིག་ག་རེ་ཞུ་དགོས་རེད། ད་ང་ཚོ་ཀོན་ཕི་ཌེན་ཊི་གདེང་ཚོད་གཉིས་བརྟན་པོ་སླེབས་ལ་གཙོ་བོ་གཙོ་བོ་དེ་རྒྱུ་མཚན་དགོས་ཀྱི་ཡོད་ས་རེད། རེད་བ། སྤྱིར་བཏང་ནས་མི་ལུང་ལ་བརྟེན་ནས་ད་ཡིད་ཆེས་ནས་འདི་འདྲའི་ད་ཡོད་རེད་དེ། གཙོ་བོ་ང་རང་ཚོ་ད་ཅིག་རྒྱུ་མཚན་བསམ་པའི་ཐོག་ནས་དགོངས་པ་ཅིག་བཞེས་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཏོག་ཙམ་ཁྱད་པར་ཤུགས་ཆེན་པོ་འགྲོ་གི་ཡོད་ས་རེད། རེད་བ། དེ་ཡིན་ཙང་ཁ་སང་ད་རྒྱུ་མཚན་ང་ཚོ་ལ་ཞེ་དྲག་ད་བཤད་ཡོད་མ་རེད་དེ། ཕྱག་དཔེ་ནང་ལ་ཕྲན་བུ་ཕྲན་བུ་ཡོད་པ་དང་། ད་ཕྱག་དཔེ་ནང་ལ་སོ་སོ་ཕྲན་བུ་ཕྲན་བུ་ཤེས་བཞག་པ་དང་། བླ་མ་དགེ་བའི་བཤེས་གཉེན་གྱི་གསུང་ལས་ད་ཐོས་བཞག་པ་ཡི་ད་རྒྱུ་མཚན་དེ་ཁ་སང་ཞུས་པ་རེད། ང་ཚོ་ད་དགྲ་གཉེན་བར་མ་གསུམ་དེ་མཉམ་དུ། ད་དེ་ལ་སྒོམ་ལུང་ཁག་གཉིས་གསུང་གི་ཡོད་ས་རེད། རེད་བ། དང་པོ་གཉེན་ལ་བྱས། དེའི་རྗེས་ལ་དགྲ་ལ་བྱས། དེའི་རྗེས་ལ་བར་མ་ལ་བསམ་བློ་བཏང་སྟངས་གཅིག་དང་། དགྲ་གཉེན་བར་མ་གསུམ་མཉམ་དུ་བཏང་སྙོམས་སུ་སྒོམ་སྟངས་ཁག་གཉིས་ཡོད་པའི་ནང་ནས། གཙོ་བོ་དེ་དགྲ་གཉེན་བར་མ་གསུམ་ད་མཉམ་དུ་བསམ་བློ་བཏང་སྟངས་དེ་ཁྱབ་ཆེ་བ་དང་། བློ་ལ་ཤར་ལས་སླ་བ་ཡོང་གི་ཡོད་ས་རེད། འོ་དེ་འདྲ་ཞིག་རེད། དེ་དང་མཉམ་དུ་ཁ་སང་ད་ག་རེ་ཞུ་དགོས་རེད། ད་གཉེན་ལ་ད་ཆགས་པ་སྐྱེ་དགོས་རེད་བ། གཉེན་ལ་དགའ་པོ་བྱེད་དགོས། གཉེན་ལ་བརྩེ་བ་བྱེད་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན། སོ་སོ་རང་ཉིད་ལ་ཕན་ཐོགས་ཤག་ཨ་ནི་སོ་སོ་རང་ཉིད་ལ་ཕན་མ་ཐོགས་པ་ཡིན་པ་ཡིན་ནའི་སོ་སོའི་གི་ཕ་མ་སྤུན་མཆེད་གྲོགས་པོ་གྲོགས་མོ། འོ་དེ་འདྲའི་ཞིག་ལ་ཕན་ཐོགས་པའི་རྒྱུ་མཚན་གྱིས་གཉེན་རེད་ཟེར་ནས་ང་རང་ཚོ་ད་འཇིག་རྟེན་པའི་འགྲོ་སྟངས་དེ་འདྲ་རེད་བ། འོ་དེ་འདྲ་ཞིག་རེད། ཁོ་ངའི་དགྲ་རེད་ཟེར་ནས་གསུང་ཡ་དེ། ཁོ་ང་ལ་སྡུག་ཅག་བྱས་སོང་། ངའི་སྤུན་ཀྱག་ལ་སྡུག་ཅག་བྱས་སོང་། ངའི་སྐྱེ་དམན་ལ་སྡུག་ཅག་བྱས་སོང་། ངའི་ཕ་མ་ལ་སྡུག་ཅག་བྱས་སོང་། ངའི་ཕ་ཡུལ་གཅིག་པ་ལ་སྡུག་ཅག་བྱས་སོང་། འོ་དེ་འདྲ་ཞིག་ང་རང་གི་ཕྱོགས་གཏོགས་ལ་སྡུག་ཅག་བྱས་སོང་བསམ་པའི་དེ་འདྲའི་ཞིག་གི་དབང་གིས་ཡང་ཁོ་མི་དེ་ད་དགྲ་ཡིན་པ་དེ་ང་རང་ཚོ་ད་བསམ་བློ་ནང་ལ་ཉར་དེ་འདི་རེད་འདུག་བ། གཙོ་བོ་གཙོ་བོ་ཐུག་ས་དེ་ང་དང་ང་ཡི་བར་ལ་ཅིག་ཕན་ཐོགས་བྱས་པའི་རྒྱུ་མཚན་གྱིས་གཉེན་དང་། ང་དང་ང་ཡི་བའི་ད་ལ་དམིགས་ནས་ཨ་ནི་ད་སྡང་པོ་བྱས་པའི་རྒྱུ་མཚན་གྱིས་ཨ་ནི་དགྲ་རེད་ཟེར་ནས་ང་རང་ཚོ་གཙོ་བོ་རྒྱུ་མཚན་ཕབ་ས་དེ་ཡིན་ས་རེད། རེད་བ། དེ་འདྲ་ཡིན་པ་ཡིན་ན་སོ་སོའི་གི་ལ་ཕན་ཐོགས་བྱས་པའི་རྒྱུ་མཚན་གྱིས་གཉེན་དུ་བལྟ་གི་ཡོད་པ་ཡིན་ན། རེད་བ། བརྙན་འདི་ལྟ་གི་ཡོད་པ་ཡིན་ན། འདི་བརྙན་འདི་ལྟ་མཁན་འདི་སང་ཉིན་ཅིག་སོ་སོ་ལ་གནོད་པ་སྐྱེལ་བ་ཡོང་གི་རེད་བ་ད། རེད་བ། ཕ་མ་དཔེ་ཅིག་ཕ་མ་ཅིག་གི་སྤུན་མཆེད་ནང་ལ་ཡོང་བསྡད་ཀྱི་འདུག་བ། རེད་བ། དེ་ཡིན་དེ་འདྲ་ཡིན་པ་ཡིན་ན་འདི་བརྙན་འདི་ག་དུས་ཡིན་ན་བརྙན་དུ་བསྡད་ཀྱི་མི་འདུག་བ། རེད་བ། དགྲ་ནང་ལ་འགྱུར་ཡས་འདུག་བ། རེད་བ། སོ་སོ་ལ་མ་དགའ་བ་བྱེད་པའི་རྒྱུ་མཚན་ཁོ་དགྲ་དུ་ལྟ་གི་ཡོད་པ་ཡིན་ན། དེ་དགྲ་དེ་ག་དུས་ཡིན་ན་དགྲ་རྐྱང་རྐྱང་བསྡད་ཀྱི་མ་རེད། ཉི་མ་གཅིག་ཁོ་ཡིས་ཕན་ཐོགས་པ་ཅིག་ཡོང་གི་རེད་བ། ད་ཚེ་འདི་རང་ལ་བསམ་བློ་བཏང་པ་ཡིན་ན་རེད། ད་སྐྱེ་བ་སྔ་མ་གི་བསམ་བློ་བཏང་ཡ་ད་སྐྱེ་བ་ཕྱི་མ་གི་བསམ་བློ་བཏང་པ་ཡིན་ན། ད་དེ་བས་ཀྱང་ངེས་པ་མེད་པའི་ངེས་པ་ཞུ་ཡས་དེ་རེད། ད་གཏན་འཁེལ་ཁྱོན་ནས་ཡོད་མ་རེད། དེ་རིང་དགྲ་ཡོད་པ་ཡིན་ན་སང་ཉིན་གཉེན་ཆགས་ཀྱི་རེད། སང་ཉིན་གཉེན་ཆགས་པ་ཡིན་ན་གནངས་ཉིན་ཀ་དགྲ་ཆགས་ཀྱི་རེད། ད་གནངས་ཉིན་ཀ་དགྲ་དང་གཉེན་གཉིས་ཀ་ཆགས་པ་ཡིན་ན་བར་མ་ཆགས་པ་དེ་འདྲས་ཡོང་གི་ཡོད་རེད། རེད་བ། འོ་དེ་ཡིན་ཙང་འདི་ལ་བསམ་བློ་བཏང་ཡ་མང་པོ་ཡོད་རེད། དེ་འདྲ་སོང་ཙང་ཁ་སང་ཡང་ཞུས་པ་རེད། དེ་རིང་སོ་སོ་ལ་ད་བདུན་ཕྲག་གཅིག་སྔོན་ལ་སོ་སོ་ལ་ཡག་པོ་བྱེད་མཁན་མི་དེ་ལ་ཨོ་ང་ཁོ་དཔེ་འཆམ་པོ་ཡོད། ཁོ་ང་ལ་དཔེ་ཕན་ཐོགས་བྱས་སོང་། དེ་ཕན་ཐོགས་ཆེན་པོ་ཡིན་ཟེར་ནས་གསུང་གི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ན་ལོ་བདུན་སྔོན་ལ་ཕན་ཐོགས་བྱེད་མཁན་དེ་སོ་སོ་ལ་སོ་སོའི་གཉེན་དུ་ལྟ་དགོས་རེད། རེད་བ། དེ་ནས་ལོ་70་སྔོན་ལ་སོ་སོ་ལ་ཕན་ཐོགས་བྱེད་མཁན་དེ་ཡང་གཉེན་དུ་ལྟ་དགོས་རེད། སྐྱེ་བ་སྔ་མ་སོ་སོ་ལ་ཕན་ཐོགས་མཁན་ཡིན་པ་ཡིན་ན་གཉེན་དུ་ལྟ་དགོས། གཅིག་པ་གཅིག་རྐྱང་རེད་བ། ད་རིགས་པ་རེད་བ། དེ་ནང་བཞིན་དགྲ་ལ་ཡང་གཅིག་པ་གཅིག་རྐྱང་རེད། དེ་ཡིན་ཙང་དགྲ་དང་གཉེན་ལབ་མཁན་དེ་སོ་སོ་གི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་དབང་གིས་ཕར་ཆགས་སྡང་སྐྱེ། འདོད་ཆགས་ཞེ་སྡང་སྐྱེ། དེའི་དབང་གིས་དགྲ་དང་གཉེན་བཏགས་པ་ཙམ་དུ་རེད་ཤག་མ་གཏོགས་དགྲ་གཉེན་ངོ་མ་དབྱེ་བ་ཁྱོན་ནས་མི་འདུག་བསམ་པའི་བསམ་བློ་དེ་ག་ལེ་ག་ལེ་ག་ལེ་ལ་གོམས་འདྲིས་ཤུགས་ཆེར་སྤྲད་ཐུབ་པ་ཡིན་པ་ཡིན་ན་ནི་ང་ཚོ་ད་དགྲ་གཉེན་བར་མ་གསུམ་ལ་དམིགས་པའི་བསམ་བློ་དེ་ཤུགས་ཆེན་པོ་སླེབས་ཐུབ་ཀྱི་ཡོད་ས་རེད། རེད་བ། འདི་གཅིག་རེད། གཉིས་པ་དེ་ལ་ད་ལྟ་སྤྱོད་འཇུག་ནང་ལ་འདི་གསུངས་ཡོད་རེད། ཚད་མེད་བཏང་སྙོམས་རང་ལ་ཏག་ཏག་འགྲོ་གི་ཡོད་ན་མེད་ན་བསམ་བློ་བཏང་ཡོང་དུས། དཔེར་ན་དགྲ་དང་དགྲ་ལ་སྡང་པོ་བྱེད་དགོས་པ་དང་། དེ་ནས་གཉེན་ལ་ཆགས་སེམས་སྐྱེ་དགོས་ཡ་དང་། དེ་མིན་པའི་བར་མ་ལ་ཨ་ནི་ཆགས་སྡང་གང་ཡང་མ་སྐྱེ་བ་དེ་འདྲའི་ང་རང་ཚོ་ལ་ཡོང་བསྡད་ཀྱི་ཡོད་རེད་བ། རེད་བ། ད་དེ་འདྲས་མ་རེད། གང་ཡིན་ཟེར་ན་དགྲ་ལ་ཡང་བདེ་བ་དགོས་ཀྱི་ཡོད་རེད། རེད་བ། གཉེན་ལ་ཡང་བདེ་བ་དགོས་ཀྱི་ཡོད་རེད། རེད་བ། སོ་སོ་གི་གཉེན་ལ་ཡང་སྡུག་བསྔལ་དགོས་ཀྱི་ཡོད་མ་རེད། དགྲ་ལ་ཡང་སྡུག་བསྔལ་དགོས་ཀྱི་ཡོད་མ་རེད། བར་མ་ལ་ཡང་སྡུག་བསྔལ་དགོས་ཀྱི་ཡོད་མ་རེད། བདེ་བ་དགོས་ཀྱི་ཡོད་རེད། ཨ་ནི་ད་བསམ་བློ་བཏང་ཡོང་དུས་དགྲ་གཉེན་བར་མ་གསུམ་ལ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་རེད་འདུག་བ་ཟེར། དེ་འདྲ་ཡིན་པ་ཡིན་ན། ཨ་ནི་ག་རེ་བྱས་ནས་ཅིག་དགྲ་ལ་སྡང་པོ་བྱེད་དགོས་པས། ཨ་ནི་གཉེན་ལ་ཆགས་སེམས་སྐྱེ་བའི་རྒྱུ་མཚན་ག་རེ་རེད་ཟེར་ནས་ད་སྤྱོད་འཇུག་ནང་ལ་འདི་འདྲས་ཅིག་གསུངས་ཡོད་རེད། རེད་བ། གང་ཚེ་བདག་དང་གཞན་གཉིས་ཀ། བདེ་བ་འདོད་དུ་མཚུངས་པ་ལ། རེད་བ། གང་ཚེ་གང་གི་ཚེ་ན་བདག་དང་གཞན། རང་ཉིད་དང་ད་དགྲ་གཉེན་བར་མ་གསུམ་སུ་འདྲ་ཞིག་ཡིན་པ་ཡིན་ན་ཡང་བདེ་བ་འདོད་དུ་མཚུངས། བདེ་བ་འདོད་པ་གཅིག་པ་རེད་འདུག་བ་གསུངས་རེད། གང་ཚེ་བདག་དང་གཞན་གཉིས་ཀ། བདེ་བ་འདོད་དུ་མཚུངས་པ་ལ། རེད་བ། བདག་དང་ཁྱད་པར་ཅི་ཡོད་ན་གསུངས་རེད། ད་བདེ་བ་འདོད་པ་གཅིག་པ་ཡིན་པ་ཡིན་ན་ཨ་ནི་རང་དང་གཞན་ལ་ཁྱད་པར་ག་རེ་འདུག་གསུངས་པ་རེད་བ། ད་བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར་བདག་གཅིག་བདེ་བར་བརྩོན། རེད་བ། རང་གཞན་གཉིས་ཀ་བདེ་བ་འདོད་པ་གཅིག་པ་ཡིན་པ་ཡིན་ན་ག་རེ་བྱས་ནས་སོ་སོ་གཅིག་པུ་བདེ་བ་འདོད་པའི་བདེ་བ་སྒྲུབ་པའི་དང་བདེ་བའི་རྒྱུ་སྒྲུབ་པའི་གི་ཐབས་ཤེས་བྱེད་ཀྱི་འདུག་གཞན་ལ་སྣང་མེད་བཏང་གི་འདུག་དྲི་བ་ཅིག་བཏང་ཡོང་གི་འདུག་བ། ད་འདི་དཔེ་རིགས་པ་རྣམ་པ་ཚོ་ད་ང་རང་ཚོ་ཅིག་བསམ་བློ་བཏང་ཡོད་པ་དངོས་པོའི་གནས་ཚུལ་དང་མཐུན་པའི་གི་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་མི་དངོས་པོའི་གནས་ཚུལ་དང་མཐུན་པ་གསུང་ཡ་ད་གསུང་གི་རེད་དེ། ང་ན་ང་སོ་རུ་མ་ཤེས་མཁན་དེ་ཚོ་ལ་དེ་འོ་བདེན་པ་རེད་འདུག་བ་བསམ་པའི་བསམ་བློ་ནང་ལ་གདེང་སྤོབས་དང་ཡིད་ཆེས་ཅིག་སླེབས་ཡོང་གི་འདུག་བ། གང་ཚེ་བདག་དང་གཞན་གཉིས་ཀ། བདེ་བ་འདོད་དུ་མཚུངས་པ་ལ། བདག་དང་ཁྱད་པར་ཅི་ཡོད་རེད། རང་དང་གཞན་ལ་བདེ་བ་འདོད་དུ་གཅིག་པ་ཡིན་པ་ཡིན་ན་རང་དང་གཞན་ལ་ཁྱད་པར་ག་རེ་ཡོད་རེད། ཁྱད་པར་མེད་ན་ག་རེ་བྱས་ནས་ཁྱེད་རང་གཅིག་པུ་སྐྱིད་པོ་དགོས་ཀྱི་ཡོད། གཞན་ལ་སྐྱིད་པོ་མེད་ན་འགྲིག་གི་རེད། ག་རེ་བྱས་ནས་བསམ་བློ་གཏོང་གི་ཡོད་གསུང་གི་འདུག་བ། བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར་བདག་གཅིག་བདེ་བར་བརྩོན། ད་བ་དེ་ལ་སྡུག་བསྔལ་དེ་ལ་རེད་བ། གང་ཚེ་བདག་དང་གཞན་གཉིས་ཀ། སྡུག་བསྔལ་མི་འདོད་མཚུངས་པ་ལ། རེད་བ། རང་དང་གཞན་གཉིས་ཀ་སྡུག་བསྔལ་མི་འདོད་པ་གཅིག་པ་གཅིག་རྐྱང་རེད་ཤག་རེད་བ། སྡུག་བསྔལ་མི་འདོད་པ་གཅིག་པ་ཡོད་ན་བདག་དང་ཁྱད་པར་ཅི་ཡོད་ན། རང་དང་གཞན་ལ་ཁྱད་པར་ག་རེ་ཡོད་རེད་གསུངས་རེད་བ། བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར་ཨ་ནི་ག་རེ་ཟ། སོ་སོའི་ད་ཚིག་ཐ་མ་དེ་འགྲོ་མ་སོང་། གང་ཚེ་བདག་དང་གཞན་གཉིས་ཀ། སྡུག་བསྔལ་མི་འདོད་མཚུངས་པ་ལ། བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར་གཞན་མིན་བདག་བསྲུང་བྱ། འོ་རེད། གང་གི་ཕྱིར་ན་ནི་གཞན་ལ་སྡུག་བསྔལ་ལས་སྐྱོབ་འདོད་ཀྱི་བསམ་བློ་མ་སྐྱེས། རེད་བ། ཨ་ནི་སོ་སོའི་གཅིག་པུ་ད་སྡུག་བསྔལ་ལས་ཐར་འདོད་ཀྱི་བསམ་བློ་ག་རེ་བྱས་ནས་སླེབས་ཀྱི་ཡོད་རེད། དྲི་བ་བཏང་ཡོང་གི་འདུག་བ། ད་དྲི་བ་ཟེར་ན་ད་རྒྱུ་མཚན་བཀོད་གནང་གི་འདུག་བ། རེད་བ། འོ་འདི་འདྲའི་བསམ་བློ་བཏང་ཡོང་དུས་དངོས་གནས་ད་དངོས་པོའི་གནས་ཚུལ་ཡིན་པ་དེ་ང་རང་ཚོ་སེམས་ནང་ལ་ད་བསམ་བློ་བཏང་པ་ཡིན་ན་རེད། ད་ང་རང་ཚོ་བསམ་བློ་བཏང་མ་ཐུབ་པའི་ལྷག་བསྡད་རེད་མ་གཏོགས། གལ་སྲིད་བསམ་བློ་དེ་བཏང་པ་ཡིན་པ་ཡིན་ན་བསམ་བློ་དེ་ཁོ་ཡར་རྒྱས་འགྲོ་ཡས་ཀྱི་ད་གཞི་ཅིག་ཡོད་པ་ཡིན་ཙང་། ང་ཚོ་ཡར་རྒྱས་འགྲོ་གི་ཡོད་ས་རེད། དེ་ཡིན་ཙང་དེ་འདྲ་ལ་བརྟེན་ནས་ཏོག་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཕན་ཐོགས་ཆེན་པོ་ཡོང་གི་ཡོད་ས་རེད། ཚད་མེད་བཏང་སྙོམས་སྒོམ་པའི་སྐབས་ལ་རེད་བ། འོ་དེ་ད་བདག་གཞན་མཉམ་བརྗེ་ཡི་སྒོ་ནས་བློ་སྦྱངས་པའི་སྐབས་ལ་ད་ག་བསམ་བློ་བཏང་དགོས་རེད། ཚིག་དེ་བློ་ལ་ཡོད་པ་ཡིན་ན་ད་མང་ཆེ་བ་ལ་ཡོད་རེད། རེད་བ། འོ་དེ་དགོངས་པ་ཅིག་བཞེས་རོགས་གནང་ཟེར་ནས་ཞུ་ཡ་ཡིན། ད་རྒྱུ་འབྲས་མན་ངག་ད་བདུན་ཞུ་ན་ཡིན། བརྒྱད་ཞུ་ན་ཡིན། རེད་བ། ད་གཉིས་པ་དེ་ག་རེ་ལབ་དགོས་རེད་ཞུས་པ་ཡིན་པ་ཡིན་ན། མར་ཤེས། སེམས་ཅན་ཐམས་ཅད་སོ་སོ་གི་མ་བྱས་མྱོང་བ་ཤེས་དགོས་རེད་གསུང་ཡས་དེ། མར་ཤེས་གསུང་ཡས་དེ་དེ་རེད། རེད་བ། སེམས་ཅན་ཐམས་ཅད་སོ་སོ་གི་ཨ་མ་བྱས་མྱོང་བ་དེ་ཤེས་དགོས་རེད་གསུང་ཡས་ཀྱི་དེ་ལ་ཨ་ནི་མར་ཤེས་གསུང་དགོས་རེད། ད་སེམས་ཅན་ཐམས་ཅད་སོ་སོ་གི་ཨ་མ་བྱས་མྱོང་བ་ཡིན་པ་ཤེས་ཡས་ལ། སྐྱེ་བ་སྔ་མ་མ་གྲུབ་ན་ནི་ང་རང་ཚོ་ཕལ་ཆེར་ཅིག་བསམ་བློ་ནང་ལ་སླེབས་ཏོག་ཙམ་ཁག་པོ་ཡོད་ས་རེད། སྐྱེ་བ་སྔ་མ་སྒྲུབ་དགོས་ཀྱི་ཡོད་ས་རེད། སོ་སོ་རང་གི་སྐྱེ་བ་སྔ་མ་ད་ག་སྐྱེ་བ་སྔ་མ་མ་རེད། སོ་སོ་ཡི་སྐྱེ་བ་སྔ་མ་རེད་བ། སོ་སོ་རང་ཉིད་ལ་དཔེ་སྦྱར་ནས་ཆོས་ག་རེ་བྱས་པ་ཡིན་ན་སོ་སོ་རང་ཉིད་ལ་དཔེ་སྦྱར་ནས་ད་བྱེད་ཐུབ་པ་ཡིན་པ་ཡིན་ན་ཁོ་ད་ག་རེ་ཞུ་དགོས་རེད། ད་ནུས་པ་རྟོགས་པ་གོང་འཕེལ་དུ་འགྲོ་ཡ་ལ་ཕན་ཐོགས་ཡོང་གི་རེད་གསུང་གི་འདུག་བ། དེ་ཡིན་ཙང་སེམས་ཅན་ཐམས་ཅད་སོ་སོ་གི་ཨ་མ་བྱས་མྱོང་བ་ཡིན་པ་ཧ་གོ་ཡ་ལ་རེད་བ། སྐྱེ་བ་སྔ་མ་ཡིན་གཅིག་མིན་གཅིག་སྒྲུབ་དགོས་རེད། སོ་སོ་གི་སྐྱེ་བ་སྔ་མ་སྒྲུབ་པ་ལ་སྐྱེ་བ་སྔ་མ་སོ་སོ་རང་གི་སྐྱེ་བ་སྔ་མ་ག་འདྲས་སེ་སྒྲུབ་ཀྱི་ཡིན་པས་ཅི་ད་ནི་ལུང་ད་ཡོད་རེད་དེ། ང་རང་ཚོ་ད་གོ་བདེ་པོ་ཐོག་ནས་ཞུས་པ་ཡིན་པ་ཡིན་ན་ད་སྐྱེ་བ་སྔ་མ་སྒྲུབ་པ་ལ་དེ་ཡོད་རེད། ད་ལྟ་རྣམ་འགྲེལ་ནང་ལ་བསམ་བློ་བཏང་པ་ཡིན་ན་ད་མདོ་གི་ཚིགས་བཅད་ཡོད་རེད། གང་ཡིན་ཟེར་ན། ད་ཚིག་འདི་འགྲོ་གི་མི་འདུག་དོན་དག་འདི་རེད་འདུག་བ། སངས་རྒྱས་བཅོམ་ལྡན་འདས་རང་གིས་རེད་བ། སྐྱེ་བ་སྔ་མ་ནས་སྐྱེ་བ་ཕྱི་མ་འགྲོ་བ་འདི་ཨ་ནི་རྟག་པ་འདི་འགྲོ་བ་མ་རེད། མི་རྟག་པ་འདི་འགྲོ་བ་རེད་གསུང་གི་འདུག་བ། མི་རྟག་པ་འདི་རེད་བ། ཁོ་གཅིག་གཅིག་ལ་འགྱུར་བ་འགྲོ་ནས་ཕར་ཕྱིན་དགོས་རེད་མ་གཏོགས་རྟག་པ་ཡིན་པ་ཡིན་ན་ཁོ་ག་རེ་ཟེར་སྐྱེ་བ་ཕྱི་མ་འགྲོ་ཡ་ཡོད་མ་རེད་གསུངས་ཡོང་དུས། འདི་ལ་ཡང་བསམ་བློ་བཏང་ཡོད་ས་རེད། ད་འདི་ཡི་མ་དགོངས་པ་འགྲེལ་ཡ་གི་ད་གཞུང་མང་པོ་ཞེ་པོ་ཡོད་རེད། རྣམ་འགྲེལ་ནང་ལོགས་ལ། གང་ཡིན་ཟེར་ན། སྐྱེ་བ་ཡོངས་སུ་ལེན་པ་ན། དབུགས་རྔུབ་འབྱུང་བ་བློ་དང་ནི། རང་གི་རིགས་ལ་ལྟོས་མེད་ཅིང་། འོ་དེ་འདྲའི་ཅིག་གཞུང་དེ་འདྲའི་ཡོད་རེད། ཨ་ནི་ཡང་སྒོས་རྣམ་འགྲེལ་རྩ་བ་ནང་ལོགས་ལ། རྣམ་ཤེས་མིན་པའི་རྣམ་ཤེས་ཀྱིས། ཉེར་ལེན་མི་བྱེད་ཕྱིར་ཡང་འགྲུབ་གསུང་ཡ་གི་ད་ལུང་དེ་འདྲ་ཡོད་རེད། རེད་བ། ད་ལུང་འདི་ང་རང་ཚོ་ད་ག་རེ་ཞུ་དགོས་རེད། ད་དབང་རྣོན་ཆོས་ཀྱི་རྗེས་འབྲང་ལ་ཕན་ཐོགས་ཀྱི་མ་རེད་ཟེར་ན་ནི་མ་འགྲིག་རེད་བ། གཙོ་བོ་དེ་ད་ལྟ་གི་དུས་ཚོད་དེ་ལ་རིགས་པའི་གི་ད་རྒྱབ་རྟེན་ཅིག་མང་པོ་ཡོད་པ་ཡིན་ན་ཨ་ནི་མི་ལ་འགྲེལ་བཤད་རྒྱག་ཡ་སྟབས་བདེ་པོ་རེད་བ། སྐྱེ་བ་སྔ་མ་མེད་ལབ་མཁན་དེ་ཚོ་ལ་ཨོ་ད་དེ་བསམ་བློ་བཏང་ཡ་ཞིག་འདུག་བ་བསམ་པའི་ཅིག་སླེབས་ཀྱི་ཡོད་ས་རེད། ང་རང་ལ་ཡིན་པ་ཡིན་ན་ཡེ་ཤུ་འདི་འདྲའི་སྐྱེ་བ་སྔ་ཕྱི་ཁས་མ་ལེན་མཁན་འདི་འདྲའི་ཆོས་གྲོགས་འདི་འདྲའི་ཁ་ཤས་ཀྱིས་ཐུག་ཡོང་དུས་ཏོག་ཙམ་མ་དབྱིན་ཇི་སྐད་འདང་ཡ་ད་འདང་གི་ཡོད་མ་རེད་དེ། དབྱིན་ཇི་སྐད་ཆ་རྒྱུས་རྒྱག་ཡོང་དུས་ཁོ་རང་ཚོ་ཡང་ཅིག་ག་རེ་ཞུ་དགོས་རེད། ད་ཁ་སྐྱེངས་བསྡད་མཁན་རེ་ཟུང་དེ་འདྲའི་ཡོང་བྱུང་ཡོད་རེད། རེད་བ། དེ་ཡིན་ཙང་ང་ཚོ་སྐྱེ་བ་སྔ་མ་སྒྲུབ་པའི་དེ་གཙོ་བོ་དེ་སོ་སོ་རང་གི་སྐྱེ་བ་སྔ་མ་སྒྲུབ་ཐུབ་པ་ཡིན་པ་ཡིན་ན་ཨ་ནི་སོ་སོ་རང་གི་སྐྱེ་བ་སྔ་མ་ཅིག་ཡོད་པ་དེ་སྒྲུབ་ཐུབ་པ། སོ་སོ་རང་གི་སྐྱེ་བ་སྔ་མ་ཡོད་པ་སྒྲུབ་ཐུབ་པ་ཡིན་པ་ཡིན་ན་ཨ་ནི་འདི་ཡི་སྐྱེ་བ་སྔ་མ་འདི་ཡི་སྐྱེ་བ་སྔ་མ་སྐྱེ་བ་གྲངས་མེད་པ་ཡོད་པ་རང་བཞིན་གྱིས་འགྲུབ་ཀྱི་ཡོད་ས་རེད། རེད་བ། ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་པར། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ་གསུངས་རེད་བ། ད་ནམ་མཁའ་ལ་མཐའ་མེད་པ་ན་སེམས་ཅན་ལ་མཐའ་མེད་གསུངས་ཡོད་རེད་བ། སེམས་ཅན་ལ་མཐའ་མེད་པ་ན་སོ་སོ་ལ་ཡང་སོ་སོ་གི་ད་སྐྱེ་བ་སྔ་མ་དེ་ལ་མཐའ་མེད་པ་དེ་ཁོ་རང་བཞིན་གྱིས་གོ་ཐུབ་ཀྱི་ཡོད་ས་རེད། དེ་ཡིན་ཙང་ད་ང་རང་ཚོ་སེམས་ཅན་ཐམས་ཅད་སོ་སོ་གི་མ་བྱས་མྱོང་བ། ད་བྱས་པ་ལབ་དགོས་མ་རེད། བྱས་མྱོང་བ་རེད་བ། སེམས་ཅན་ཐམས་ཅད་སོ་སོ་གི་མ་ཡིན་ལབ་དགོས་མ་རེད། མ་བྱས་མྱོང་བ་ཅིག་རེད། རེད་བ། བྱས་མྱོང་བ་ཡིན་པ་དེ་ཤེས་དགོས་རེད་གསུང་ཡ་དེ་ལ་སེམས་ཅན་ཐམས་ཅད་མར་ཤེས་པ་གསུང་དགོས་རེད། ད་སེམས་ཅན་ཐམས་ཅད་མར་ཤེས་པ་ཞེས་ལ་ད་གིན་ཞུས་པ་ནང་བཞིན་སོ་སོ་གི་སྐྱེ་བ་སྔ་མ་སྒྲུབ་དགོས་རེད། སྐྱེ་བ་སྔ་མ་སྒྲུབ་པ་ལ་ཨ་ནི་ཚེ་འདི་རང་ནས་འགོ་བཙུགས་ནས་ཏོག་ཙམ་དགོངས་པ་ཅིག་བཞེས་ན་དེ་ཁྱད་པར་མེད་འགྲོ་དྲན་གྱི་འདུག་དེ་ཡིན་ཙང་ང་ཚོ་སྐྱེ་བ་སྔ་མ་ནས་བསྡད་ཡོང་། དེ་ནས་སྐྱེ་བ་ཕྱི་མ་འགྲོ་གི་རེད་གསུང་ཡ་དེ་ད་ལྟ་གི་ང་རང་ཚོ་གི་སེམས་ཆགས་བསྡད་ཀྱི་གཟུགས་པོ་རེད་བ། སེམས་ཆགས་བསྡད་ཀྱི་གདོང་པ། སེམས་ཆགས་བསྡད་ཀྱི་མིག་དང་འདི་ཚོ་སྐྱེ་བ་སྔ་མ་ནས་བསྡད་ཡོང་། དེ་ནས་སྐྱེ་བ་ཕྱི་མ་འགྲོ་ཡ་སྐད་ཆ་མ་རེད། འདི་ལུས་པོ་འདི་མེ་སྲེག་བཏང་རྒྱུ་ཡོད་པ་ང་རང་ཚོ་དངོས་སུ་མཐོང་གི་ཡོད་རེད་བ། ད་སྐྱེ་བ་སྔ་མ་ནས་བསྡད་ཡོང་། དེ་ནས་སྐྱེ་བ་ཕྱི་མ་འགྲོ་མཁན་དེ་སུ་རེད་ཞུས་པ་ཡིན་པ་ཡིན་ན་ང་རང་ཚོ་མཚན་གཞི་ཡི་གི་རྣམ་ཤེས་གསུང་གི་རེད། མཚན་གཞི་ཡི་གི་རྣམ་པར་ཤེས་པ། ང་རང་ཚོ་ད་སེམས་ཀྱི་སྟེང་དུ་བག་ཆགས་བཞག་དགོས་རེད། བག་ཆགས་བཞག་དགོས་རེད་གསུང་ཡས་ཀྱི་ད་སེམས་དེ་རེད། རེད་བ། མཚན་གཞི་ཡིད་ཀྱི་རྣམ་པར་ཤེས་པ་གསུང་གི་རེད། འོ་འདི་རེད། སྐྱེ་བ་སྔ་མ་ནས་བསྡད་ཡོང་། དེ་ནས་སྐྱེ་བ་ཕྱི་མ་འགྲོ་མཁན་འདི། ནི་ང་རང་ཚོ་ཁ་ལ་བྲོ་བ་འདུག་ང་ན་གི་འདུག་ང་ཚ་གི་འདུག་ང་དཔེ་སྐྱིད་པོ་འདུག་དེ་རིང་ད་དངོས་གནས་སྐྱིད་པོ་བྱུང་སོང་ལབ། སྐྱིད་པོ་ཚོར་བཞིན་ཡོད། ཚོར་བ་ཡོང་ཡ་དེ་ཡང་ནང་སེམས་ཅིག་ཡོད་ཙང་ཚོར་བ་འདི་སླེབས་པ་རེད་མ་གཏོགས། སེམས་འདི་མེད་ན་ཚོར་བ་ཡོང་ས་ཁོ་རང་ཡོད་མ་རེད། དཔེར་ན་རྡོ་དང་ཤིང་དེ་ཚོ་ལ་ཚོར་བ་གང་ཡང་མི་འདུག་བ། གཏུབ་ན་ཡང་རེད། རྡོག་རྒྱག་གཞུས་ན་ཡང་རེད། ང་རང་ཚོ་དཔེར་ན་ཤི་ཚར་མཁན་གྱི་མི་རོ་དེ་ལ་ཚོར་བ་གང་ཡང་མི་འདུག་བ། ད་ལྟ་ང་ཚོ་ལ་ཚོར་བ་སླེབས་དེ་སེམས་དེ་ཡོད་ཙང་། ཚོར་བ་འདྲེན་མཁན་གྱི་སེམས་ཅིག་ཡོད་ཙང་ཚོར་བ་སླེབས་ཀྱི་ཡོད་རེད། འོ་དེ་སེམས་དེ་སྐྱེ་བ་སྔ་མ་ནས་བསྡད་མྱོང་བ་རེད། དེ་ནས་སྐྱེ་བ་ཕྱི་མ་འགྲོ་གི་རེད། ད་སྐྱེ་བ་ཕྱི་མ་ག་པར་འགྲོ་གི་ཡོད་མེད་ད་ང་དང་ང་ཚོ་ར་ཧ་གོ་གི་མ་རེད། འོ་དེ་འདྲ་ཅིག་རེད། དེ་ཡིན་ཙང་དེ་འདྲ་བའི་སེམས་དེ་ད་ད་ལྟ་ངས་སྐད་ཆ་བཤད་དང་བཤད་བཞིན་ངས་བཤད་བསྡད་མཁན་གྱི་མི་དེ་གི་ད་ད་ལྟ་གི་ཅིག་སེམས་ཅིག་ཡོད་རེད་བ། དེ་སེམས་དེ་ག་ནས་སླེབས་པ་རེད་ཞུས་པ་ཡིན་ན། ཁ་སང་གི་སེམས་དང་འབྲེལ་བ་ཡོད་རེད་བ། ད་དེ་རིང་ངས་བཏང་ཅིག་སྐད་ཆ་བཤད་བསྡད་མཁན་མི་གི་སེམས་ཅིག་ཡོད་རེད་བ། དེ་སེམས་དེ་ཁ་སང་གི་སེམས་དང་འབྲེལ་བ་ཡོད་རེད། རེད་བ། དེ་རིང་གི་སེམས་དེ་ཁ་སང་གི་སེམས་ཀྱི་རྒྱུན་རེད། རྒྱུན་མཐུད་ནས་མར་ཡོང་གི་ཡོད་རེད། རེད་བ། འདི་བར་དེ་རྒྱུན་ཆད་ཡོད་མ་རེད། དེ་རིང་གི་སེམས་དང་། དེ་རིང་སྐད་ཆ་བཤད་མཁན་གྱི་མི་དེ་གི་སེམས་དང་། ཁ་སང་གི་སྐད་ཆ་བཤད་མཁན་གྱི་མི་དེ་གི་སེམས་གཉིས་པོ་དེ་འབྲེལ་བ་ཅིག་ཆགས་བསྡད་ཡོད་རེད། རེད་བ། གལ་སྲིད་འབྲེལ་བ་མེད་ན་ཨ་ནི་དབུགས་ཆད་འགྲོ་བ། སེམས་དེ་ཆད་འགྲོ་གི་རེད། སེམས་ཆད་ན་དབུགས་ཆད་ཚར་རེད་ད། དབུགས་ཆད་ན་མི་ཤི་འགྲོ་གི་རེད་བ་ད། དེ་ཡིན་ཙང་དེ་རིང་གི་སྐད་ཆ་བཤད་བསྡད་མཁན་མི་གི་སེམས་དེ་ཁ་སང་གི་སེམས་དང་འབྲེལ་བ་ཡོད་རེད། མཁྱེན་སོང་ངས། ད་ཁ་སང་གི་སེམས་དང་འབྲེལ་བ་ཡོད་པ་ཡིན་ན། ཁ་སང་སྐད་ཆ་བཤད་མཁན་གྱི། དེ་རིང་སྐད་ཆ་བཤད་མཁན་གྱི་མི་དེ་གི་སེམས་དེ་བདུན་ཕྲག་སྔ་མ་གི་ད་སེམས་དང་འབྲེལ་བ་ཡོད་རེད། རེད་བ། བདུན་ཕྲག་སྔ་མ་གི་སེམས། བདུན་ཕྲག་སྔ་མ་གི་ད་དེ་རིང་གི་སྐད་ཆ་བཤད་མཁན་གྱི་མི་གི་སེམས་དེ་ལོ་སྔ་མ་གི་སེམས་དང་འབྲེལ་བ་ཡོད་རེད། དེ་ལ་དེ་ཨ་ནི་ལོ་10་སྔོན་གྱི་སེམས་དང་འབྲེལ་བ་ཡོད་པ། ལོ་20་སྔོན་གྱི་སེམས་དང་འབྲེལ་བ་ཡོད་པ། རེད་བ། ལོ་50་སྔོན་གྱི་སེམས་དང་འབྲེལ་བ་ཡོད་པ། ཡར་ཡར་ཡར་འགྲོ་ཡོང་དུས་ཨ་ནི་དེ་རིང་གི་སྐད་ཆ་བཤད་བསྡད་མཁན་མི་གི་སེམས་དེ་ཨ་མ་ཁོག་པ་ནང་ལོགས་ནས་སྐྱེས་ཚར་ཟིན་མཁན་སྤུ་གུ་དམར་འབྱར་ཝང་ཝང་ངུ་བསྡད་མཁན་གྱི་སྤུ་གུ་གི་སེམས་དང་འབྲེལ་བ་ཡོད་རེད། འདི་མེད་ན་སེམས་རྒྱུན་ཆད་པ་རེད། རྒྱུན་ཆད་ན་ཨ་ནི་ད་ལྟ་ང་སྐད་ཆ་བཤད་མཁན་མི་དེ་ལྷག་ཡོད་མ་རེད། ད་ཨ་མ་ཁོག་པ་ནང་ནས་སྐྱེས་ཚར་བྱེད་མཁན་གྱི་སྐྱེས་ཚར་གྱི་སྤུ་གུ་ལ་སེམས་མེད་ལབ་ན་འགྲིག་གི་མ་རེད། ངུ་གི་ཡོད་རེད། ཁོ་ལ་ཚོར་བ་ཡོད་རེད། དེ་འདྲ་བའི་ད་སེམས་འདི་ག་ནས་སླེབས་རེད་ཞུས་པ་ཡིན་པ་ཡིན་ན། ཨ་མ་ཁོག་པ་ནང་ལ་ཆགས་ཚར་བྱེད་མཁན་གྱི་སྤུ་གུ། བདུན་ཕྲག་གཅིག་འགྲོ་མཁན་སྤུ་གུ་གི་སེམས་དང་འབྲེལ་བ་ཡོད་རེད། རེད་བ། བདུན་ཕྲག་གཅིག་བྱེད་མཁན་སྤུ་གུ་དེ་ལ་ཁོག་པ་ནང་ལ་སེམས་མེད་ན་འགྲིག་གི་ཡོད་མ་རེད། སྤུ་གུ་འགུལ་སྐྱོད་བཏང་དགོས་པ་རེད། རེད་བ། སྨན་པ་དེ་ཚོ་གཟབ་གཟབ་བྱེད་དུས་སྤུ་གུ་ལ་གནོད་པ་སྐྱེལ་གྱི་རེད། འོ་དེ་འདྲས་ཞིག་གསུང་གི་ཡོད་རེད་བ། དེ་ཡིན་ཙང་ཁོག་པ་ནང་ལ་ཆགས་བསྡད་མཁན་སྤུ་གུ་དེ་ལ་སེམས་ཅིག་འདུག་བ། རེད་བ། དཔེར་ན་ང་ཁོག་པ་ནང་ལ་ཆགས་པའི་སྐབས་ཀྱི་སེམས་དང་ད་ལྟ་ངེད་ཀྱི་སེམས་གཉིས་པོ་དེ་འབྲེལ་བ་ཡོད་རེད། རེད་བ། ག་ལེར་བསམ་བློ་བཏང་ན། རེད་བ། དེ་ནས་ང་ཨ་མ་གི་ཁོག་པ་ནང་ལ་ཆགས་ཚར་བྱེད་མཁན་གྱི་སྤུ་གུ་དེ་གི་སེམས་དེ་ག་ནས་སླེབས་རེད། ད་དྲི་བ་འདི་སླེབས་ཡོང་གི་རེད་ད། ད་འདི་ག་ནས་སླེབས་རེད་ཟེར་ན། ཁ་ཐུག་བཤད་པ་ཡིན་ན་ཨ་ནི་ཕ་ཡི་ཁུ་བ་ནང་ལ་ནི་ཕ་ཡི་ཁུ་བ་གི་ད་འབྲས་བུ་སེམས་ཆགས་ཡ་ཡོད་མ་རེད། གང་ཡིན་ཟེར་ན་ཕ་ཡི་ཁུ་བ་འདི་གཟུགས་ཅན་གྱི་དངོས་པོ་ཅིག་ཆགས་བསྡད་ཡོད་རེད། ང་ཚོ་དངོས་སུ་མཐོང་ཡ་གི་གཟུགས་ཅན་གྱི་དངོས་པོ། གཟུགས་ཅན་གྱི་དངོས་པོ་འདི་སེམས་ནང་ལ་འགྱུར་ཡ་ཡོད་མ་རེད། གང་ཡིན་ཟེར་ན་རྒྱུ་མི་མཐུན་པ་རེད་བ། རྣམ་ཤེས་མ་ཡིན་མཁན་གཅིག་གིས། གང་ཡིན་ཟེར་ན་ཕ་ཡི་ཁུ་བ་འདི་སེམས་མ་རེད། རེད་བ། སེམས་མ་ཡིན་པ་མ་ཡིན་ཙང་སེམས་མ་ཡིན་མཁན་གཅིག་གིས་སེམས་ཀྱི་རྒྱུ་བྱས་མེད་གསུངས་རེད། རྣམ་ཤེས་མིན་པའི་རྣམ་ཤེས་ཀྱིས་ཉེར་ལེན་མི་བྱེད་གསུངས་རེད། ད་ཕ་ཡི་ཁུ་བ་ཆགས་མ་སོང་ཨ། ད་ཨ་མ་ཁྲག་འདི་ཨ་ནི་ད་ལྟ་ཨ་མ་ཁོག་པ་ནང་ལ་ཆགས་ཚར་ཟིན་མཁན་སྤུ་གུ་འདི་གི་ད་རྒྱུ་རེད་པས་ལབ་ན་འདི་ཡ་མ་རེད། ཨ་མ་གི་ཁྲག་དེ་སེམས་ནང་ལ་འགྱུར་ཡ་ཡོད་མ་རེད། གང་གཟུགས་ཅན་གྱི་དངོས་པོ་རེད། ད་ཆགས་མ་སོང་ཨ། ཡིན་ན་ཕ་ཡི་ཁུ་བ་དང་ཨ་མ་གི་ཁྲག་གཉིས་པོ་འདི་གི་ཁོག་པ་ནང་ལ་ཆགས་ཚར་མཁན་སྤུ་གུ་འདི་ལ་འབྲེལ་བ་ཡོད་མ་རེད་ལ། ད་འདི་ཕྱི་གི་གཟུགས་པོ་གི་ད་རྒྱུ་བྱེད་ཀྱི་རེད་ད། རེད་བ། ཡིན་ན་ཡང་ད་སྤུ་གུ་ཆགས་ཚར་ཚེ་སྤུ་གུ་ཡི་སེམས་དང་ཅིག་རྒྱུ་བྱེད་ཀྱི་མ་རེད། ད་འདི་མེད་ན་འདི་སེམས་འདི་ག་ནས་སླེབས་རེད། གནམ་ནས་ཟགས་རེད་པས་ལབ་པ་ཡིན་པ་ཡིན་ན། འོ་ད་ཡར་རྩད་གཅོད་བྱེད་ཡོང་དུས་སྐྱེ་བ་སྔ་མ་གི་སེམས་དང་འབྲེལ་བ་ཡོད་པ་འདི་ད་ང་རང་ཚོ་ག་ལེ་བསམ་བློ་བཏང་ན་མཁྱེན་གྱི་རེད། རེད་བ། སྐྱེ་བ་སྔ་མའི་སེམས་དང་འབྲེལ་བ་མེད་ན་ད་སེམས་འདི་ག་ནས་སླེབས་རེད་རྩད་གཅོད་བྱེད་དགོས་རེད་བ་ད། ད་ག་སེ་ནས་ཆགས་ཡོད་མ་རེད། ཁོ་རྟག་པ་ནི་མ་རེད། མི་རྟག་པ་ཆགས་བསྡད་རེད། མི་རྟག་པ་ཡིན་ན་ཁོ་ལ་རྒྱུ་ནི་དགོས་རེད། རྒྱུ་དེ་ལ་མཐུན་པའི་རྒྱུ་དང་མི་མཐུན་པའི་རྒྱུ་གཉིས་ཡོད་རེད། ཁོ་མཐུན་པའི་རྒྱུ་དེ་བཞག་དགོས་རེད་མ་གཏོགས་པ་མི་མཐུན་པའི་རྒྱུ་ལས་ཨ་ནི་མི་མཐུན་པའི་འབྲས་བུ་འབྱུང་གི་རེད་མ་གཏོགས་མི་མཐུན་པའི་རྒྱུ་ལས་མཐུན་པའི་འབྲས་བུ་འབྱུང་ཡ་ཡོད་མ་རེད། དེ་ཡིན་ཙང་ང་རང་ཚོ་བབས་ས་དེ་སྐྱེ་བ་སྔ་མ་ཡོད་པ་དེ་འོ་དེ་འདྲའི་བྱས་ནས་བསམ་བློ་བཏང་ཡ་ཡོད་ས་རེད། དབུ་ལ་བསམ་བློ་བཏང་ནས་དེ་རིང་ང་སྐད་ཆ་བཤད་མཁན་མི་དབུ་བཏང་དང་བཏང་བཞིན་སྐད་ཆ་བཤད་མཁན་མི་དེ་དབུ་དེ་ཁ་སང་དབུ་དང་འབྲེལ་བ་ཡོད་རེད། དེ་ཡིན་ན་བདུན་ཕྲག་སྔ་མ་གི་དབུ་དང་འབྲེལ་བ་ཡོད་རེད། ལོ་10་སྔོན་གྱི་དབུ་དང་འབྲེལ་བ་ཡོད་རེད། ཨ་མ་ཁོག་པ་ནང་ནས་སྐྱེས་ཚར་ཟིན་མཁན་སྤུ་གུ་གི་དབུ་དང་འབྲེལ་བ་ཡོད་རེད། ཨ་མ་ཁོག་པ་ནང་ལ་ཆགས་ཚར་ཟིན་མཁན་སྤུ་གུ་དབུ་དང་འབྲེལ་བ་ཡོད་རེད། འདི་དབུ་འདི་ད་སྐྱེ་བ་སྔ་མའི་དབུ་དང་འབྲེལ་བ་ཆགས་ཀྱི་ཡོད་པ་ཁོ་ད་གསལ་པོ་རེད་བ་ད། དེ་ཡིན་ཙང་ང་རང་ཚོ་སྐྱེ་བ་སྔོན་མ་སྒྲུབ་སྟངས་འདི་འོ་དེ་འདྲའི་བྱས་ནས་བསམ་བློ་བཏང་ཡ་མེད་འགྲོ་བ་དྲན་དགོས་པ་རེད་རེད་བ། ད་དཔེ་ཆ་ནང་ལ་ཡང་དེ་འདྲའི་བཟོ་འདྲ་གསུངས་ཡོད་རེད་རེད་བ། འོ་དེ་འདྲའི་བྱས་ནས་ང་རང་ཚོ་སྐྱེ་བ་སྔ་མ་སྒྲུབ་ཐུབ་པ་ཡིན་པ་ཡིན་ན། འོ་ད་ནི་སྐྱེ་བ་སྔ་མ་ག་རེ་གི་སྐྱེ་བ་ལེན་ཡོད་ནི་ང་ཚོ་ཧ་གོ་གི་མ་རེད་རེད་བ། མངལ་སྐྱེས་དང་རྫུས་སྐྱེས་ཀྱི་སྐྱེ་བ་ལེན་བྱས་རྗེས་ལ་སོ་སོ་ལ་ཨ་མ་ཅིག་དགོས་ཀྱི་ཡོད་རེད། རེད་བ། ཚེ་འདི་ཡི་ཨ་མ་མེད་ན་ང་ཚོ་མི་འབྱུང་བ་རེད་བ་ད། རེད་བ། ཨ་ནི་སྐྱེ་བ་སྔ་མ་ཁྱི་ཡི་སྐྱེ་བ་ལེན་པ་ཡིན་པ་ཡིན་ན་ཨ་ནི་ཁྱི་ཅིག་མེད་ན་ང་ཚོ་ཁྱི་ཡིན་པ་སྐྱེ་བ་ལེན་ཐུབ་ཀྱི་མ་རེད་བ། ཨ་ནི་བ་ཕྱུགས་ནང་ལ་སྐྱེ་བ་ལེན་ཡོད་པ་ཡིན་ན་བ་ཕྱུགས་དེ་སོ་སོའི་ཨ་མ་ཆགས་ཡོད་རེད། དེ་ནང་བཞིན་དུད་འགྲོ་སེམས་ཅན་གྲངས་ལས་འདས་པ་ཡི་སྐྱེ་བ་ལེན་ཡོད་རེད་ད། ང་ཚོ་ཧ་མ་གོ་བ་རེད་མ་གཏོགས། རེད་བ། འདི་འདྲའི་དགོངས་སྲིད་པ་རེད། ཨ་མ་ཡིན་ན་ངོ་ཤེས་དགོས་པ་ལས་ཨ་མ་ངོ་ཤེས་ཀྱི་མི་འདུག་ལ་དེ་འདྲའི་ཧ་ཅང་ཐལ་བ་རེད། རེད་བ། ཨ་མ་ཡིན་ཕྱིན་ཚང་མ་ཨ་མ་བྱེད་མྱོང་བ་ཚང་མ་ངོ་ཤེས་པའི་ངེས་པ་ཡོད་མ་རེད། རེད་བ། ཚེ་འདི་ལ་སོ་སོ་གི་མ་དགའ་མཁན་མི་དེ་ཡང་སྐྱེ་བ་སྔ་མ་སོ་སོ་གི་ཨ་མ་བྱེད་མྱོང་བ་རེད། ད་ང་ཚོ་ཚེ་འདི་གི་ད་ཆགས་སྡང་གི་དབང་གིས་ངོ་མ་ཤེས་པ་ཆགས་པ་རེད་མ་གཏོགས། རེད་བ། ད་ཚེ་འདི་གི་ཨ་མ་དེ་ཡང་རེད་བ། ཚེ་འདི་གི་ཨ་མ་དེ་ཡང་སྐྱེ་བ་ཕྱི་མ་ཁྱི་ནང་ལ་སྐྱེ་བ་ལེན་སྲིད་པ་རེད། རེད་བ། དཔེར་ན་སོ་སོ་རང་ཉིད་ལ་ཆ་བཞག་པ་ཡིན་ན་ངས་ད་ཕ་དམ་པ་གྲོངས་ནས་ད་ལོ་ཕལ་ཆེར་30་སོ་གྲངས་30་ལྷག་ཕྱིན་པ་རེད། ངའི་པཱ་ལགས་ག་རེ་ནང་ལ་སྐྱེ་བ་ལེན་ངས་ཧ་གོ་གི་མ་རེད་བ། གཅིག་བྱས་ན་ཁྱི་ནང་ལ་སྐྱེ་བ་ལེན་གྱི་ཡོད། གཅིག་བྱས་ན་མི་ནང་ལ་སྐྱེ་བ་ལེན་གྱི་ཡོད་རེད། རེད་བ། འདི་ང་ཚོ་ངོ་ཤེས་ཀྱི་མི་འདུག་བ། དེ་ཡིན་ཙང་ཨ་མ་ཡིན་ན་ངོ་ཤེས་དགོས་ངེས་པ་ཡོད་མ་རེད། རེད་བ། ཨ་མ་ཡིན་ན་ངོ་ཤེས་པའི་ངེས་པ་མེད་པ་ཙམ་དུ་མ་ཟད་སོ་སོའི་ཚེ་འདི་ལ་སྐྱེ་བ་དྲན་མཁན་ཨ་མ་ཡང་ངོ་མ་ཤེས་པ་དང་ཡ་མེད་བཏང་མཁན་གང་བསྡད་འདུག་བ། རེད་བ། ངའི་ཨ་མ་དེ་རེད་དེ་སྐད་ཆ་བཤད་ཀྱི་མེད། མཐོང་དུས་ཁོ་རང་སྐྱུག་མེར་ལངས་ཀྱི་འདུག་གསུང་མཁན་དེ་འདྲ་འདུག་བ། དེ་ཡིན་ཙང་ང་རང་ཚོ་ད་སྐྱེ་བ་སྔ་མ་ཡག་པོ་ཅིག་སྒྲུབ་ཐུབ་པ་ཡིན་པ་ཡིན་ན་ཨ་ནི་གཞི་ནས་སེམས་ཅན་ཐམས་ཅད་མ་བྱེད་མྱོང་བ་ཡིན་པ་སྒྲུབ་ཐུབ་ཀྱི་ཡོད་ས་རེད། འོ་དེ་འདྲའི་ཅིག་གི་ཐོག་ནས་སྐྱེ་བ་སྔ་མ་སྒྲུབ། སྐྱེ་བ་སྔ་མ་སྒྲུབ་ཚར་བའི་རྗེས་ལ་འོ་ད་མ་མ་བྱས་པའི་སེམས་ཅན་མ་བྱེད་མ་མྱོང་བའི་སེམས་ཅན་རྩ་བ་ཉིད་ནས་མི་འདུག་བསམ་བློ་བཏང་ཡོད་དེ་སེམས་ཅན་ཐམས་ཅད་སོ་སོ་གི་མ་ད་མ་བྱེད་མྱོང་བ་ཡིན་པ་འདི་ཏོག་ཙམ་ངེས་པ་རྙེད་ཀྱི་ཡོད་ས་རེད། འགོ་ཚུགས་ཐུབ་ཀྱི་ཡོད་ས་རེད། དེ་ནས་སེམས་ཅན་ཐམས་ཅད་སོ་སོ་གི་མ་བྱེད་མྱོང་བ་ཡིན་པ་ངེས་པ་བརྟན་པོ་མ་རྙེད་པ་ཡིན་ན་ཚེ་འདི་གི་ཨ་མ་དེ་ལ་རེད་བ། ཚེ་འདི་གི་ཨ་མ་དེ་གིས་སོ་སོ་ལ་ག་ཚོད་ཀྱི་དྲིན་གྱིས་བསྐྱངས་འདུག་རེད་བ། ག་ཚོད་ཀྱི་གཅེས་སྐྱོང་གནང་འདུག་ཨ་ནི་སྐྱེ་བ་སྔ་མའི་ཨ་མ་དེ་ཡང་ད་སོ་སོ་ལ་འདི་འདྲའི་ཞིག་དྲིན་གྱིས་བསྐྱངས་ཡོད་རེད་ཟེར་ནས་བསམ་བློ་བཏང་སྟེ་བཏང་གིན་བཏང་གིན་བཏང་གིན་བཏང་ཐུབ་པ་ཡིན་ན་ངེས་པ་བརྟན་པོ་དེ་རྙེད་ཡོང་དུས་ཨ་ནི་དེ་བསམ་བློ་དེ་ཨ་ནི་སོ་སོ་གི་ད་ཕ་ལ་བསམ་བློ་བཏང་། དེ་ནས་སོ་སོ་གི་གཉེན་ཉེ་ཚན་ལ་བསམ་བློ་བཏང་། དེ་ནས་གཉེན་ཉེ་ཚན་མ་ཡིན་མཁན་བར་མ་དེ་ལ་བསམ་བློ་བཏང་། ཨ་ནི་ག་ལེ་ག་ལེ་སོ་སོ་ལ་འདི་ལ་ད་ངེས་པ་བརྟན་པོ་ཞིག་རྙེད་ཚར་སོང་ན་ཨ་ནི་གཞི་ནས་སོ་སོ་ལ་མ་དགའ་བའི་དགྲ་དེ་ལ་དམིགས་ནས་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་སེམས་ཅན་ཐམས་ཅད་སོ་སོ་གི་ད་མ་མ་བྱེད་མ་མྱོང་བའི་སེམས་ཅན་མེད་པ་དེ་ཨ་ནི་གཞི་ནས་བསམ་བློ་འཁོར་ཐུབ་ཀྱི་ཡོད་ས་རེད། རེད་བ། འོ་དེ་འདྲའི་ཅིག་གི་ཐོག་ནས་རྣམ་པ་ལྷན་རྒྱས་དགོངས་པ་ཅིག་བཞེས་རོགས་གནང་། ཨ་ནི་ད་ཡང་བརྙན་ཐུང་མང་པོ་ཅིག་རྒྱུན་རིང་པོ་ཆགས་པ་ཡིན་ན་ཡང་གསན་ཡས་ལ་ཏོག་ཁག་པོ་དེ་འདྲ་ཡོང་གི་ཡོད་ས་རེད། གཙོ་བོ་དེ་ང་རང་ཚོ་ཛུམ་ཐོག་ནས་ཨ་ནི་ཅིག་ཕར་ཚུར་མཇལ་ནས་བགྲོ་གླེང་ཞུ་ཡས་དེ་ཡག་པོ་ཞེ་དྲག་འདུག་གསུང་གི་འདུག་རེད་བ། ཕར་ཚུར་མཇལ་ཡས་ཡོད་པ། ཨ་ནི་དྲི་བ་བཏང་ཡས་ཡོད་པ། ད་ལྟ་ངས་དེ་བརྙན་ཐུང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 ་བཟོ་ཡས་དེ་ཨ་ནི་བགྲོ་གླེང་མ་ཞུས་གོང་ནས་ཡང་རྣམ་པ་ཚོ་ལ་རྣམ་པ་ཚོས་ཅིག་གསན་ཐུབ་ངེས་ཡོད་པ་ཡིན་ན། གསན་ཐུབ་པ་ཡོད་པ་ཡིན་ན་ནི་ཡང་ཏོག་ཙམ་ཁྱད་པར་ཡོང་གི་རེད་བསམ་ནས་འོ་དེ་འདྲ་ཞིག་བཟོས་པ་ཡིན། ཨ་ནི་ཕན་ཐོགས་ཐུབ་པའི་རེ་བ་དང་ཡིད་ཆེས་ཞུ་གི་ཡོད། ཨ་ནི་ལགས་སོ། ཨ་ནི་མར་ཤེས་སྒོམ་སྟངས་དེ་འོ་དེ་འདྲའི་བཟོ་འདྲ་ཡིན། ཨ་ནི་ཡང་རྒྱས་ཤིང་རྒྱས་པ་དེ་རྗེས་ལ་ང་རང་ཚོ་ཛུམ་ཐོག་ནས་བགྲོ་གླེང་ཞུས་ཏེ་ཞུ་ཆོག་པ་བྱེད་ཞུ་ཡ་ཡིན། བཀའ་དྲིན་ཆེ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་ཀྱིས་ཀྱང་། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། གོ་འཕང་ཐོབ་ནས་སྐྱོན་གྱི་དགྲ་དང་། རྒ་དང་ན་དང་འཆི་བའི་རླབས་འཁྲུགས་པའི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།